སྤྲེའུ་བྱང་ཆུབ་སེམས་དཔའ་འདི་ཡིན་ན་ཡང་ཅིག་ང་ཚོ་གསོ་རིག་དང་འབྲེལ་བ་ག་འདྲ་འདྲ་ཅིག་རྒྱག་དགོས་ས་རེད། ལགས་སོ། ད་དེ་ཐོག་མ་ལ་ཡ་ཨ་ནི་འགྲོ་བ་མིའི་བྱུང་ཚུལ་གྱི་བཤད་སྟངས་རེད་ཤག་ད་འགྲོ་བ་མིའི་བྱུང་ཚུལ་དེའི་ནང་ལོགས་ལ་ཡ་ཨ་ནི་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པའི་སྤྲེའུ་བྱང་ཆུབ་སེམས་དཔའ་དེ་བཀོད་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། བོད་ཀྱི་མི་འདི་ཕ་སྤྲེལ་རྒྱལ་བྱང་ཆུབ་སེམས་དཔའ་དང་མ་བྲག་གི་སྲིན་མོ་ནས་འགྲོ་བ་མི་བྱུང་བ་རེད། ལྷག་པར་དུ་ང་རང་གི་ལྟ་ཚུལ་བྱས་ན་ནི། རེད། བོད་ཀྱི་གསོ་བ་རིག་པ་འདི་འགྲོ་བ་མི་བྱུང་བ་དང་དུས་མཉམ་ལ་བཞག་གི་ཡོད། ལགས་སོ་ལགས་སོ། ལྷག་པར་དུ་དེ་གི་ཨ་ནི་ང་ཚོ་བོད་ཀྱི་སྲོལ་རྒྱུན་རི་མོའི་ནང་ལ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབས་པ་དེ་ལས་ག་རེ་མཚོན་དགོས་རེད་ཟེར་ན། སྨན་པ་དེ་དག་ཐམས་ཅད་ལ་སྙིང་རྗེ། བྱམས་པ། དགའ་བ། བཏང་སྙོམས། ཚད་མེད་བཞི་དགོས་རེད། དེ་བརྩེ་བ་བླ་ན་མེད་པ་ཞིག་མཚོན་གྱི་ཡོད་རེད། ལགས་སོ། ད་དེ་ནི་མང་ཆེ་ཆེ་ག་རེ་ཟེར་ན། ཨ་ནི་ཕ་སྤྲེལ་རྒྱལ་བྱང་ཆུབ་སེམས་དཔའ་དང་མ་བྲག་གི་སྲིན་མོ་འདུས། འདུས་པ་ལ་བརྟེན་བྱས་ག་རེ་ཟེར་ན། ཐོག་མར་སྤྲེའུ་ཕྲུག་དྲུག་སྐྱེས། སྤྲེའུ་ཕྲུག་དྲུག་སྐྱེས་པ་ཙམ་མ་ཟད། དེ་ནས་རང་བྱུང་ཁམས་ནང་ལོགས་ལ་འཚོ་སྡོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཟས་སུ་མ་རྨོས་པའི་ལོ་ཏོག་ཟ་ཡག་ལ་སོགས་པ་དང་། དེ་ནས་ག་རེ་ཟེར་ན། ཨ་ནི་རི་དྭགས་སྣ་ཚོགས་རྔོན་ཡག་ལ་སོགས་པ། ད་རང་བྱུང་ཁམས་ནང་ལོགས་ལ་ཡ་ཨ་ནི་ས་ཆུ་མེ་རླུང་ལ་སོགས་པའི་གནོད་འཚེ་མང་པོ་ཡོང་གི་ཡོད་རེད། གནོད་འཚེ་མང་པོ་ཡོང་དུས་དེ་དག་ཐམས་ཅད་ལ་གདོང་ལེན་བྱེད་ཡག་ཅིག་དགོས་ཀྱི་རེད་བ། གདོང་ལེན་བྱེད་པའི་སྐབས་ལ་ཐོག་མར་གྱི་ཨ་ནི་གསོ་རིག་དེ་ཧ་ལས་པའི་གྲུབ་ཡོང་གི་ཡོད་རེད། དེ་ད་ཁོང་རྣམ་པས་རི་དྭགས་རྔོན་པ་དང་འགྲོ་བ་མི་བྱུང་བའི་ཚུལ་རེད་ཤག་ལགས་སོ་ལགས་སོ། ད་ནི་འདི་ག་འདྲ་འདྲ་ཅིག་རེད་བ་རྒན། ལགས་སོ། ད་དེ་རི་མོ་དེ་དཔེ་ཡག་པོ་ཞེ་པོ་ཅིག་རེད། ང་ཚོ་ལོ་རྒྱུས་ཀྱི་ཁུངས་བཙུན་གྱི་ཡིག་ཆ་བྱས་བྱས། སྨན་ཞེས་པ་དེ་ག་རེ་ཟེར་ན། ང་ཚོ་འཚོ་བ་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ་ཕན་དང་གནོད་པ་ཟེར་ཡོད་རེད་བ་ལ། ཡོད་རེད། ཕན་པ་དེ་དག་ཐམས་ཅད་ཚུར་བླང་བྱ་རེད། གནོད་པ་དེ་དག་ཐམས་ཅད་ཕར་དོར་བྱ་རེད། ང་ཚོ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་དཔའ་བོ་གཙུག་ལག་ཕྲེང་བས་ག་རེ་གསུངས་པ་རེད་ཟེར་ན། བོད་དུ་གསོ་དཔྱད་བྱུང་བའི་ཐོག་མ་ནི་ཟས་སྤྱོད་སྤང་བླང་ཕྲ་མོ་ཤེས་པ་ཙམ་ནས་བྱུང་གསུང་གི་ཡོད་རེད། ད་དེའི་ནང་ལོགས་ལ་འགྲོ་བ་མི་གི་ཐོན་སྐྱེད་ཀྱི་ནང་ལོགས་ལ་འཕེལ་རྒྱས་དགའ་རབ་ཕྱིན་པའི་སྐབས་ལ་རི་དྭགས་རྔོན་པ་དང་འཛིང་མོ་སྐྱེས་པ། འཁྲུག་པ་བརྒྱབ་པའི་བརྒྱུད་རིམ་ནང་ལོགས་ལ་རྨས་སྐྱོན་རྣམ་པ་སྣ་ཚོགས་ཡོང་གི་ཡོད་རེད། རྨས་སྐྱོན་ཡོང་པའི་སྐབས་ལ་དེའི་ནང་ལོགས་ལ་དེ་སྲམ་རེད། ད་སྲམ་གྱི་སྤུ་དེ་དག་ཐམས་ཅད་མེ་ལ་བསྲེགས་པའི་ཐལ་བ་སྦྱོར་བ་དེ་རྨ་ཁ་ལ་བཏབ་སོང་ན་ཁྲག་གཅོད་ཡག་གི་ནུས་པ་ཡོད་རེད། ད་ག་ནང་བཞིན་གྱི་ང་ཚོས་མར་ཁུ་ཚ་པོ་བཏུང་ཡག་ལ་སོགས་པ། སྦང་མ་གི་འཇིབ་བྱེད་ཡག་ལ་སོགས་པ། གདོད་མའི་གསོ་དཔྱད་སྐབས་ལ་ཡང་ཤིན་ཏུ་ནས་དེ་འདྲས་ཀྱི་ཐབས་ལམ་ཅིག་རྙེད་པ་རེད། ལགས་སོ་ལགས་སོ་རྒན་ལགས་སོ། འདི་ཁྲག་གི་སྦྱར་སོང་བ། ལགས་སོ། ད་དེ་ཡང་དཔེ་ང་ཚོ་ལོ་རྒྱུས་ཀྱི་ཡིག་ཆ་ནང་ལ་འཁོད་པ་ལ་དཔེ་ཆ་བཞག་ན། དེང་སང་གི་མྱུར་སྐྱོབ་དང་གཅིག་པ་གཅིག་རྐྱང་རེད། ལགས་སོ། ཛ་དྲག་གི་གནས་ཚུལ་ལ་ད་མི་དེ་དག་ཐམས་ཅད་ཡང་འཛིང་མོ་སྐྱེས། གཅན་གཟན་དང་རི་དྭགས་རྔོན་པའི་སྐབས་ལ་ཡང་ཨ་ནི་རྨས་སྐྱོན་ཤུགས་ཆེན་པོ་ཕོག་ནས་ཁྲག་གིས་བརྒྱལ་སོང་། ད་ཁྲག་གིས་བརྒྱལ་སོང་བ་ལ་ཆུ་གྲང་མོ་སྟེར་ནས་ལམ་སང་མྱུར་སྐྱོབ་བྱེད་ཡག་གི་ཐབས་ལམ་དེ་ཨ་ནི་གདོད་མའི་གསོ་དཔྱད་སྐབས་ལ་ཡང་བྱུང་ཀྱོག་གི་དེ་རི་མོ་ངོ་མཚར་ཅན་ཅིག་རེད། ལགས་སོ་ལགས་སོ། རྒན་འདི་ནི་རི་དྭགས་རྔོན་པ་དང་དེ་ནི་དེའི་བར་གྱི་ཡང་གསོ་རིག་དང་འབྲེལ་བ་ཅིག་ཡིན་ས་ད་ངས་འདི་ནས་མདོར་བསྡུས་ཅིག་ཞུས་ན། ང་ཚོ་སྨན་འདི་ལ་བོད་སྨན་གྱི་སྨན་འདི་ལ་ཡང་དཔྱད་སྦྱོར་25་ལ་སོགས་པ་དང་སྲོག་ཆགས་ཀྱི་ང་ཚོ་ལ་མིའི་རིགས་ལ་ཡང་ལེགས་སྐྱེས་ཟེར་དགོས་རེད། མིའི་རིགས་ལ་ཡང་བསླབ་བྱ་ཀྱང་མང་པོ་ཡོད་རེད། དེའི་གི་ཀྱང་རི་མོ་ངོ་མཚར་ཅན་ཅིག་དེའི་ནང་ལ་ག་རེ་འཁོད་ཡོད་ཟེར་ན། དེ་རྔོན་པ་དེ་རི་དྭགས་རྒྱག་གི་ཡོད་རེད། རི་དྭགས་རྒྱབ་བྱས་དེ་ཤ་བ་ཡུ་མོ། ཡུ་མོ་སྦྲུམ་མ་ཅན་ཅིག་རེད། སྦྲུམ་མ་ཅན་ཅིག་རི་དྭགས་རྔོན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 ་དེ་འདྲའི་ཆེ་ཆ་འགྲོ་དུས་ཙམ་པ་ཨ་ནི་རྔོན་པ་དེ་གི་གསང་བའི་ཐོག་ལ་ཡང་ཤ་བ་ཡུ་མོ་དེ་ཕྱི་ལ་རྗེས་འབྲངས་པ་རེད། ད་རྗེས་འབྲངས་དུས་ཙམ་པ་ཤ་བ་ཡུ་མོ་དེ་ཨ་ནི་མངལ་སྦྲུམ་བསྡད་ཡོད་རེད་བ། འདི་གི་དེ་རྔོ་ཅིག་ཟེར་གྱི་ཡོད་རེད། རྔོ། རྔོ་དེ་ག་རེ་ཟེར་ན། ཡུ་མོ་དུག་ཅན་ཟེར་གྱི་རེད། ང་ཚོ་བོད་སྨན་གྱི་ལུགས་ལ། རེད་རེད། ཨ་ནི་རྔོ་དེ་ཟས་པ་དང་ཤ་བ་ཡུ་མོ་དེ་ལ་ཤ་ཕྲུག་ཅིག་བདེ་བླག་ངང་ལ་བཙས་པ་རེད། ཤ་ཕྲུག་བདེ་བླག་ངང་ལ་བཙས་པ་དེ་རྔོན་པ་དེ་མཐོང་ནས་ཕྱིས་སུ་ཐོན་སྐྱེད་དང་འཚོ་བ་དངོས་ནང་ལོགས་ལ་ཡ་ཨ་ནི་ཡུ་མོ་དུག་ཅན་ཞེས་བྱ་བ་དེ་འཚོ་བ་དངོས་ནང་ལ་སྔོ་སྨན་དེ་བེད་སྤྱོད་བཏང་ནས་བུད་མེད་སྦྲུམ་མ་དེ་དག་ཐམས་ཅད་ཕྲུ་གུ་བདེ་བླག་ལ་བཙའ་ཐུབ་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ཡུ་མོ་དུག་ཅན་བུ་རུ་ཟུག་རྔུ་འབྱིན་ཟེར་བྱས་དེང་སང་ཡང་སྨན་དེ་སྤྱོད་སྒོ་ཆེན་པོ་རེད། དེ་ལྟར་རི་མོ་དེའི་ཐོག་ནས་ཐོན་སྐྱེད་ཀྱི་སྐབས་ལ་ཡང་སྲོག་ཆགས་ཀྱིས་ང་ཚོར་བསླབ་པའི་སྨན་མང་པོ་ཡོད་རེད། ལགས་སོ་ལགས་སོ། དེ་གའི་སྨན་སྦྱར་ཚུལ་དང་གཏོང་ཚུལ་དང་སྨན་གྱི་འདུལ་སྦྱོང་མཚོན་བྱེད་རེད་ཤག་ལགས་སོ་ལགས་སོ་རྒན། དེ་ནས་ད་འདི་ནས་ཡ་ཐོག་བསྐལ་པ་ཡ་ཐོག་གི་འགྲོ་བ་མིའི་གི་དེ་ནས་འགྲོ་བ་མིའི་རིགས་བྱུང་བ་ནས་གསོ་རིག་འཕེལ་ཡག་གི་དེ་འདྲ་གི་ལོ་རྒྱུས་ཅིག་རེད་འདུག་རྒན། ལགས་སོ། དེ་ནས་འདི་ཚོ་ཡིན་ན་སྟོན་པ་གི་མཛད་རྣམ་12་དང་ཡང་གསོ་རིག་གི་འབྲེལ་བ་ཅིག་ཡིན་ས་ཏག་ཏག་རེད། ད་ང་ཚོ་སྡེ་སྲིད་རིན་པོ་ཆེ་གིས་མཛད་པའི་གསོ་རིག་སྨན་གྱི་ཁོག་དབུབ་ནང་ལོགས་ལ་ཡ་གདོད་མའི་གསོ་དཔྱད་དེ་གའི་གསུངས་ཚར་བའི་རྗེས་ལ་ཨ་ནི་འཕགས་ཡུལ་ནས་གསོ་དཔྱད་དར་ཚུལ། སྔར་ག་རེ་ཟེར་ན་མཐའ་བཞི་གི་ཨ་ནི་ཡུལ་གྲུ་མང་པོ་ལ་འབྲེལ་བ་ཡོད་རེད། ད་འདི་བདག་ཅག་གི་སྟོན་པ་ཡིན་པ་ཙམ་མ་ཟད་མཛད་པ་12་ཆ་ཚང་བཀོད་ཡོད་རེད། ད་མཛད་པ་12་ནང་ལོགས་ནས་བཅོམ་ལྡན་འདས་ཀྱིས་བཀའ་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ལོགས་ལ་ཡ་ཟླ་བོ་མཉེ་བཅུག་གི་མདོ་ཟེར་མཁན་རེད་བ། ལགས་སོ་ལགས་སོ། གསེར་འོད་དམ་པའི་ནང་ལོགས་ལ་ནད་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་ལེའུ་ཟེར་མཁན་རེད་བ། ལགས་སོ། གསོ་རིག་དང་འབྲེལ་བ་མང་པོ་ཅིག་གསུངས་ཡོད་རེད། ལགས་སོ། ལྷག་པར་དུ་ངས་འདི་ནང་ལ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། འདུལ་བ་ནང་ལོགས་ལ་ང་ཚོ་འདུལ་བ་ཡོད་རེད་བ། ཨོ་ཡོད་རེད། འདུལ་བ་ནང་ལོགས་ལ་དགེ་སློང་དེ་དག་ཐམས་ཅད་ལ་ཡ་ག་རེ་ཟེར་ན་དེ་དཔེ་ཆ་བྱས་ན་ཞལ་ཐང་དེ་ནང་ལ་ཡ་གནང་བཀག་ཟེར་གྱི་རེད་བ། རེད་རེད། ཨ་ནི་དགེ་སློང་དེ་དག་ཐམས་ཅད་ལུས་བདེ་བར་གནས་པར་བྱེད་པ་ལ་ཟས་སྤྱོད་ཀྱི་སྤང་བླང་མང་པོ་གསུངས་ཡོད་རེད། ཨ་ནི་འདུལ་བ་སྨན་གྱི་ལུང་ཟེར་གྱི་རེད་བ། འདུལ་བ་སྨན་གྱི་ལུང་། ལགས་སོ། དེ་ཚོའི་ནང་ནས་དགེ་སློང་རྣམས་ལུས་གསོ་བར་བྱེད་པ་ལ་གང་དང་གང་བསྟེན་ན་ཕན་པ། གང་དང་གང་བསྟེན་ན་གནོད་པ། དེ་དག་ཐམས་ཅད་ཀྱི་ཨ་ནི་ལོ་རྒྱུས་དེ་དག་ཐམས་ཅད་མཚོན་པ་རེད། ལགས་སོ་ལགས་སོ། ལྷག་པར་དུ་རི་མོ་འདི་ཨ་ནི་རྒྱ་གར་ལ་ཡིན་ན་སྟོན་པ་བཅོམ་ལྡན་འདས་སྐུ་འཚོ་བཞུགས་སྐབས་ལ་ཡང་འཚོ་བྱེད་གཞོན་ནུ་ཟེར་སྨན་པའི་རྒྱལ་པོ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ལན་གསུམ་སྨན་པའི་རྒྱལ་པོ་ལ་དབང་བསྐུར་རེད། ཨ་ནི་རི་བོ་གངས་ཅན་གྱི་འདབས་ལ་ཡང་འཚོ་བྱེད་གཞོན་ནུ་ལ་ཡང་སྨན་གྱི་ཡན་ལག་བཞི། ཨ་ནི་བསླབ་པའི་གི་དཔེ་རིས་དེ་འདྲ་རེད་ཤག་འོ་ཞུ་ཡ་དེ་ སྟོན་པ་གི་བླ་སྨན་རེད། ལགས་རེད། བླ་སྨན་རེད། བསླབ་ཆོག་གི་རེད་པས། རེད་རེད། རེད་རེད། རླབས་ཆེན་གྱི་འཚོ་བྱེད་གཞོན་ནུ་ཞུ་བ། ལགས་སོ་ལགས་སོ། ད་རི་མོ་འདི་ལ་ཡ་བཅོམ་ལྡན་འདས་ཀྱིས་དགའ་བོ་མཉེས་ཕྱུག་གི་མདོ་བཀའ་སྩལ་པ་རེད། དགའ་བོ་མཉེས་ཕྱུག་གི་མདོ་དེ་ག་རེ་བསམ། དེང་སང་བྱས་ན་ང་ཚོ་ཨ་ནི་མིའི་འཕེལ་འགྱུར་རིག་པ། ཨ་ནི་འཕེལ་ད་ཤོད་དང་བརྗེ་པོ་ཤོད་ཟེར་གྱི་རེད་བ། ཧ་ལས་པའི་ངོ་མཚར་ཅན་ཅིག་དགའ་བོ་མཉེས་ཕྱུག་གི་མདོའི་ནང་ལ་ཡོད་རེད། དེང་སང་ཡིན་ན་ཨ་ནི་བྱིས་པ་དེ་དག་ཐམས་ཅད་མའི་མངལ་ནང་ལ་སྦྲུམ་པའི་སྐབས་ལ་གཟའ་འཁོར་རེ་རེ་ལ་ཡ་འཕོ་འགྱུར་ག་རེ་ཡོད་རེད། དེ་དག་ཐམས་ཅད་འདི་ནང་ནས་གསལ་ཐུབ་ཡོད་རེད། ལགས་སོ་ལགས་སོ་རྒན། ལགས་སོ། ད་ནི་མུ་མཐུད་དུ་འདི་ག་འདྲ་རེད་བོ། ད་འདི་ནས་མར་བྱས་ངས་མདོར་བསྡུས་ཞུས་ན། ཨ་ནི་འཕགས་ཡུལ་ནས་གསོ་དཔྱད་བྱུང་བ་ཙམ་མ་ཟད། རང་ཅག་གངས་ཅན་གྱི་ལྗོངས་འདི་ལ་ཡ་གདོད་མའི་ཞང་ཞུང་གི་རིག་གནས་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་རེད། ལགས་སོ་ལགས་སོ། ད་འདི་ལ་མཚོན་ན་ཞང་ཞུང་གི་ག་རེ་ཟེར་ན་རྒྱལ་པོ་གསེར་གྱི་བྱ་རུ་ཅན་རེད་བ། རེད་རེད་རེད། ད་ག་ནང་བཞིན་གྱི་ཨ་ནི་སྟོན་པ་གཤེན་རབ་མི་བོ་ཆེ། ལགས་སོ། སྟོན་པ་གཤེན་རབ་མི་བོ་ཆེ་སྒང་ལ་རིག་གནས་ཕུན་སུམ་ཚོགས་པ་བྱུང་བ་ཙམ་མ་ཟད། སྨན་དང་རྩིས་ལ་སོགས་པ་མང་པོ་བྱུང་ཡོད་རེད། ལགས་སོ་ལགས་སོ། ད་ང་ཚོ་དེ་ཀོང་པོའི་ཡུལ་ལ་ཡོད་པའི་གི་ཀོང་པོའི་གི་སྟག་ལྷའི་སྐུ་ཤུབས། ལགས་སོ། དེ་ཚོ་མཚོན་བྱེད་རེད། ལགས་སོ། ད་ག་ནང་བཞིན་གྱི་ཨ་ནི་དེའི་ནང་ལོགས་ལ་འབྱུང་བ་བཞི་གི་ངོས་འཛིན་བྱེད་ཚུལ་རེད་བ། འབྱུང་བཞིའི་ངོས་འཛིན་བྱེད་ཚུལ་དང་དེ་དག་ཐམས་ཅད་ཡིན། ལྷག་པར་དུ་ད་ལྟ་ཞང་ཞུང་གི་གསོ་དཔྱད་ནང་ལོགས་ག་རེ་གསུང་དགོས་རེད་ཟེར་ན། སྟོན་པ་གཤེན་རབ་མི་བོ་ཆེ་གི་སྲས་དྲང་སྲོང་དཔྱད་བུ་ཁྲི་ཤེས་ཞུ་མཁན་དེ་ད་འདི་རེད། དེ་དྲང་སྲོང་དཔྱད་བུ་ཁྲི་ཤེས་ཀྱིས་སྨན་དཔྱད་དང་རྩིས་ལ་སོགས་པ་མང་པོ་སྤེལ་བ་རེད། ལགས་སོ་ལགས་སོ། དེང་སྐབས་ང་ཚོ་རྒྱལ་སྨན་སློབ་དཔོན་བྱམས་པ་འཕྲིན་ལས་མཆོག་གིས་གངས་ལྗོངས་གསོ་རིག་བསྟན་པའི་ཉིན་བྱེད་རིམ་བྱོན་རྣམ་ཐར་ནང་ལོགས་སྨན་པ་མང་པོའི་རྣམ་ཐར་བྲིས་ཡོད་རེད། ལགས་སོ། དེའི་ནང་ནས་འགོ་དང་པོ་དེ་ལ་ཡང་དྲང་སྲོང་དཔྱད་བུ་ཁྲི་ཤེས་ཡོད་རེད། ལགས་སོ། ཁོང་གིས་ག་རེ་ཟེར་ན། དུག་བཅོས་དབང་པོ་རིལ་བུ། ང་ཚོ་དུག་གི་བཅོས་ཐབས་ཡོད་རེད་བ། དུག་བཅོས་དབང་པོ་རིལ་བུ་གི་ད་དེ་གས་ཀྱི་ག་རེ་ཟེར་ན། ཨ་ནི་སྨན་སྦྱོར་བྱེད་སྟངས་ནས་ཅིག་ཞིབ་ཅིང་ཕྲ་བ་དེ་ནང་བཀོད་གནང་ཤག། ལགས་སོ་ལགས་སོ། རེད་རེད། རྒན་དཔེ་ཡག་པོ་བྲིས་ཡོད་འདུག་ཨ་ཁུ་ཚོ་ཨ། ཧ་ལས་པ་རེད་ཤག་ད། དེ་ནས་ང་གཉིས་མུ་མཐུད་དུ་རྒན་འདི་སོང་འགྲོ་ད། ལ་རི་མོ་དེ་ལ་རིང་ཚད་ཀྱི་ཆ་ནས་རེད། ཚོན་གྱི་རྒྱུ་ཆ་གི་ཆ་ནས་རེད། ད་ངོ་མཚར་ཅན་ལོ་རྒྱུས་ཐོག་ལ་སྔར་བྱུང་མྱོང་མེད་པ། ཕྱིས་སུ་ཡང་ད་བྱུང་དཀོན་པ་ཞིག་དེ་འདྲ་ཆགས་ཀྱི་འདུག། ལགས་སོ་ལགས་སོ། ད་ནི་ད་འདི། ད་དེ་ནི་མང་ཆེ་ངས་རོབ་ཙམ་ཞུས་ན་ག་རེ་ཟེར་ན། ང་ཚོ་སྤྱིར་བཏང་གི་ཆ་ནས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར་གྱི་དེ་ངོ་བོ་བདག་གཅིག་གི་འབྲེལ་བ་རེད། ཇི་ལྟར་ཕྱི་རོལ་ཇི་བཞིན་ནང་གསུང་གི་ཡོད་རེད་པ། རེད། ད་ས་དཔྱད་ཀྱི་རིག་པ་རེད། བོད་ལ་ཡང་ས་དཔྱད་ཀྱི་རིག་པ། སྣོད་བཅུད་ཀྱི་འཇིག་རྟེན་གྱི་བཀོད་པ་འདི་ལ་བརྟེན་ནས་ཨ་ནི་མིའི་གི་ལུས་ལ་ཡང་འགྱུར་ལྡོག་ག་རེ་འགྲོ་གི་ཡོད་པས། དཔེ་འདྲ་ཆ་བཞག་ན་ནད་ལ་ཡང་རྐྱེན་དེ་ལ་དུས་གདོན་ཟས་སྤྱོད་ལམ་ཟེར་གྱི་ཡོད་རེད་པ། ལགས་སོ། ཕྱི་སྣོད་ཀྱི་འཇིག་རྟེན་ལ་བརྟེན་བྱས་མིའི་ལུས་ཁམས་ལ་ཡང་འཕོ་འགྱུར་འགྲོ་དུས་ཙམ་པ་འདི་ས་དཔྱད་ཀྱི་རིག་པ་རེད་ཤག་དེ་ཞུ་ཡ། རེད། ལགས་སོ་ལགས་སོ། ད་ནི་འདི་ཕྱོགས་ནས་ཕར་ར་ལྟ་ན་ད་འདི། ཨོ་ད་འདི་ཡག་པོ་ཞེ་པོ་འདུག། གསོ་བ་རིག་པ་གི། ལགས་སོ། ད་དེ་གི། ངོ་དེ་ཡིན་ཤག་འདུག། ལགས་སོ། ད་འདི་ག་རེ་ཟེར་ན་ཆེད་དུ་ཨ་ནི་གཙོ་བོ་ངོས་འཛིན་ཞུ་ཡ་གཅིག་ལ། ལགས་སོ། བོད་ཀྱི་གསོ་བ་རིག་པ་ད་ལྟ་འཛམ་བུ་གླིང་ལ་ཕར་ཁྱབ་ནས་མིའི་རིགས་ཀྱི་ག་རེ་ཟེར་སྤྱི་ནོར་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། ལགས་སོ། དེ་སུའི་བཀའ་དྲིན་རེད་ཟེར་ན། གངས་ཅན་གསོ་དཔྱད་ཀྱི་ཤིང་རྟའི་སྲོལ་འབྱེད་ཆེན་མོ་རྗེ་བཙུན་གཡུ་ཐོག་རྙིང་མ་གི་བཀའ་དྲིན་ཡིན། ལགས་སོ། ད་ག་ནང་བཞིན་གཡུ་ཐོག་གསར་མའི་བཀའ་དྲིན་རེད། ད་རྗེ་བཙུན་གཡུ་ཐོག་རྙིང་མའི་གི་དེ་ཨ་ནི་ཁོ་རང་གི་སྨན་དཔྱད་ཀྱི་འགྲོ་དོན་བསྐྱངས་པ་དང་དེའི་སྐོར་རེད། ལགས་སོ། ད་ག་ནང་བཞིན་རྗེ་བཙུན་གཡུ་ཐོག་རྙིང་མའི་གི་སྨན་རྩ་ངོས་འཛིན་གནང་ཚུལ་དང་ཨ་ནི་ལྟ་བ་རེག་པ་དྲི་བ་གསུམ་སྒོ་ནས་ནད་པ་ལ་ཡ་སྨན་དཔྱད་གནང་ཚུལ། ནད་གཞི་ངོས་འཛིན་གནང་ཚུལ། ལགས་སོ། དེ་ཚོའི་སྐོར་རེད། ད་ནི་འདི། ཨ་ནི་ལྷག་པར་དུ་ག་རེ་ཟེར་ན་དེ་ཚོའི་ནང་ལོགས་ལ་ནད་པ་གཟིགས་ནས་སྨན་བླ་གཉིས་པ་ལྟ་བུའི་གི་མཚན་གསོལ་ཐུབ་ཚུལ། རེད། ཨ་ནི་རྗེ་བཙུན་གཡུ་ཐོག་པ་ཞེས་བྱ་བ་དེ་སྨན་ཙམ་མ་ཡིན་པ། དེང་སང་ང་ཚོས་སྨན་དང་རྩིས་ཞེས་བྱ་བ་དེ་གཅིག་ལ་གཅིག་བརྟེན་གྱི་རྟེན་ཅིང་འབྲེལ་བའི་རིག་པ་ཅན་ཟེར་གྱི་ཡོད་རེད་བ། ལགས་སོ། སྨན་རྩིས་ཟུང་འབྲེལ། ལགས་སོ། ཁོ་རང་རྩིས་ལ་ཡང་ཧ་ཅང་མཁས་པ་རེད། ལགས་སོ། སྐར་རྩིས་རི་བོ་དུས་འབེབས་ཟེར་མཁན་དེ་དང་ནག་རྩིས་འཁོར་འདས་གཏན་འབེབས་ལ་སོགས་པའི་རྩིས་ཡི་མཁས་པ་ཞིག་ཡིན། ལགས་སོ། འོ་འདི་འདྲ་རེད། ད་འདི་རྗེ་བཙུན་གཡུ་ཐོག་གསར་རྙིང་གི་ཐུགས་རྗེ་ལ་བརྟེན་ནས་ག་རེ་བྱུང་བ་རེད་ཟེར་ན། འཛམ་བུ་གླིང་ལ་ངོམ་རྒྱུ་ཡོད་པ་དེ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད། ཨོ་ལགས་སོ། ད་ང་ཚོ་སྨན་པ་ཚང་མ་གི་སློབ་སྦྱོང་བྱེད་ཡག་གི་རྒྱུད་བཞི་དེ་འདི་རེད། ལགས་སོ། ད་ལྟ་དེ་མིའི་རིགས་ཀྱི་ག་རེ་ཟེར་ན་རྗེས་དྲན་བྱེད་ཡག་གི་ད་མིང་གཞུང་ནང་ལ་ཚུད་ཟིན་པ་རེད་ལ། དེ་ལ་ཡང་སྤྱིར་བཏང་ཆ་ནས་དེང་སང་ནང་བཞིན་བྱས་བྱས་བརྗོད་བྱ་ཡན་ལག་བརྒྱད་རེད། དེང་སང་སྨན་ཁང་ལ་ཡང་མོ་ནད་དང་བྱིས་པའི་ཚན་ཁག་དེ་ནང་བཞིན་ང་ཚོ་ལ་ཡང་ལུས་དང་བྱིས་པ་མོ་ནད་གདོན་མཚོན་དུག་བརྒྱད་དང་རོ་ཙ་བ་ཡན་ལག་བརྒྱད་དུ་ཤེས་པར་བྱ་ཟེར་དུས་ཙམ་པ། ལགས་སོ། ད་རྒས་པ་གསོ་ཚུལ། ལུས་ནད་གསོ་ཚུལ། བྱིས་པ་གི་ནད་གསོ་ཚུལ། མོ་ནད་གསོ་ཚུལ། ལགས་སོ། གདོན་ནད་གསོ་ཚུལ། རོ་ཙ་གསོ་ཚུལ། ད་ག་ནང་བཞིན་ཕྱི་རྐྱེན་གྱི་མཚོན་གྱིས་མར་གསོ་ཚུལ་དང་བཅས་པ། ལགས་སོ། དུག་གིས་མར་གསོ་ཚུལ་དང་བཅས་པ་ཧ་ལས་པའི་ངོ་མཚར་ཅན་ཅིག་རེད། ལགས་སོ་ལགས་སོ། ད་གཡུ་ཐོག་པས་ག་རེ་ཟེར་ན་ཀོང་པོ་སྨན་ལུང་ལ་ཡ་སློབ་ཁྲིད་གནང་བའི་སྐབས་ལ་སྡོང་འགྲེམས་དང་རོ་སྐྲའི་གནས་ལུགས་དེ་མཚོན་པའི་གི་དཔེ་རིས་དེ་འདྲ་ཅིག་རེད་ཤག། ལགས་སོ་ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་མདོར་བསྡུས་མདོར་བསྡུས་ཞུ་གི་ཡིན་ད། ལགས་སོ་ལགས་སོ། ཨ་ནི་ལྷག་པར་དུ་ག་རེ་ཟེར་ན། རྗེ་བཙུན་གཡུ་ཐོག་པས་ག་རེ་ཟེར་ན། ཨ་ནི་ཀོང་པོ་སྨན་ལུང་ད་དེའི་ནང་ལ་སྨན་ལུང་ལ་ཕེབས་བྱས་སྨན་གྱི་སློབ་གྲྭ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྲོལ་གཏོད་གནང་ཡོད་རེད། དེ་ལ་སློབ་མ་མང་པོ་གསོ་སྐྱོང་གནང་ནས་གསོ་སྐྱོང་གནང་བ་ཙམ་མ་ཟད་སློབ་མའི་སྦྱངས་འབྲས་ལ་གཞིགས་ཏེ་སྨན་པ་རབ་དེ་དག་ཐམས་ཅད་ལ་སྨན་པ་འབུམ་རམས་པ། དེ་ནས་ག་རེ་ཟེར་ན་སྨན་པ་རབ་འབྱམས་པ། དེའི་རྗེས་ལ་ཡིན་ན་སྨན་པ་དཀའ་བཅུ་བ། དེའི་རྗེས་ལ་སྨན་པ་དུས་རབས་པ། དེང་སང་བྱས་ན་ལག་རྩལ་གྱི་གོ་མིང་ཡོད་རེད་བ། འདི་སྲོལ་གཏོད་གནང་བ་རེད་ད། ཀོང་པོ་སྨན་ལུང་། ལགས་སོ། སློབ་གྲྭ་ཅིག་སློབ་གྲྭ། ལགས་རེད། སྨན་གྱི་སློབ་གྲྭ། སྨན་གྱི་སློབ་གྲྭ། དེང་སང་བྱས་ན་ཀོང་པོ་ལ་ཡོད་རེད། ཀོང་པོ་སྨན་ལུང་། ལགས་སོ། སྨན་གྱི་སློབ་གྲྭ། འོ་དེ་ཞུ་ཡོད་རེད། ལགས་སོ་ལགས་སོ། ལགས་སོ། དེ་དཔེ་ཡག་པོ་བྲིས་འདུག་ཨ། འོང་། ད་ནི་རྒན་ལགས་འདི་ནས་ང་ཚོ་ཉན་འདི་གོང་ནས་རྒན་གྱི་ཞབས་ཀྱི་སྡོང་འགྲེམས་ཀྱི་སྐོར་འདི་གསུངས་འདི་ན་ཡོད་འདུག་ཨ། ལགས་སོ། ད་ནི་འདི་ནས་རྒན།